བོད་ཀྱི་སྒྲ་སྙན་དཀྲོལ་སྟངས་ལ་རིགས་མི་འདྲ་བ་མང་དག་ཞིག་ཡོད་པ་ལས། སྟོད་མངའ་རིས་ཁུལ་གྱི་མགོ་བོ་གཞས་སྒྲ་སྙན་དཀྲོལ་སྟངས་དེ་དམིགས་བསལ་གྱི་སྙན་འཇེབས་ལྡན་པ་ཞིག་ཡིན་པ་རེད། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གནས་སྡོད་བྱེད་མཁན་ཁ་ར་ཤེས་རབ་རྡོ་རྗེ་ལགས་ནི། ལོ་མང་རིང་ལ་དྭགས་བོད་ཕྲུག་ཁྱིམ་སྡེར་ཟློས་གར་དགེ་རྒན་གྱི་ལས་སྣེ་ཐོག་ཞབས་ཞུ་བསྒྲུབས་ཡོད་པ་དང་། ད་ལྟའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད། སྤུས་ཚད་དང་ལྡན་པའི་སྲོལ་རྒྱུན་གྱི་མགོ་བོ་དཀྲོལ་ཐུབ་མཁན་ནི་ཁོ་རང་གཅིག་པུ་ཆགས་ཀྱི་ཡོད་པ་རེད། ང་ཐོག་མ་དེ་པ་པ་དང་སྤོ་བོ་གི་བསླབས་སོང་། དེ་སྨན་བསླབས་ཡོད། ཨ་ནི་ད་ཐ་མ་འདི་དངོས་གནས་མཐར་འཁྱོལ་བཟོ་མཁན་ཨ་ཞང་། ཨ་ཞང་དཔེ་མཁས་དབང་ཁོ་རང་གཞས་དང་ནི་དེ་ཞབས་བྲོ་དང་ནི་དཔེ་མཁས་དབང་རེད། ཨ་ནི་ཁོ་རང་གིས་བསླབ་གནང་སོང་ང་ལ། ལགས་སོ། ཨ་ནི་རྒན་ལགས་ཨ་ཞང་ཡང་ག་བ་ནས་སྦྱངས་ཡོད་ན། ཨ་ཞང་ཁོང་ཚོ་འདི་ཡང་ཁོ་རང་ཨ་ཞང་རྒན་པ་དང་འདི་ཚོ་རྩ་ནས་སྤོ་བོ་དང་འདི་ཚོ་རྩ་ནས་སྦྱངས་ཡོད་རེད། ཨ་ལས་ལས། སྤྱིར་མགོ་བོ་ཞེས་པ་ནི་ཧ་གོ་བ་ལ་བརྗོད་ཀྱི་ཡོད་པ་དང་། སྒྲ་སྙན་གྱི་དཀྲོལ་སྟངས་དམིགས་བསལ་བ་ལ་བརྟེན་ནས། གཞས་ཅི་ཞིག་གཏོང་གི་ཡོད་མེད་ཧ་གོ་ཐུབ་པ་ཞིག་ལ་བརྗོད་སྲོལ་ཡོད་པ་རེད། དེ་ཡང་བོད་མངའ་རིས་ཁུལ་གྱི་སྤུ་རེང་དང་། རོང་ཆུང་། ཁ་རག་བར་སྐྱོགས། སྐྱིད་གྲོང་བཅས་ལ་དར་ཁྱབ་ཆེན་པོ་བྱུང་ཡོད་པ་དང་། མགོ་བོའི་དཀྲོལ་སྟངས་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་སོག་པོ་དང་སྦལ་ཏི་སི་ཐན། ཏུར་ཀི་སི་ཐན་བཅས་ནས་བོད་ཀྱི་མངའ་རིས་ཁུལ་དུ་ཞང་ཞུང་གི་དུས་སྐབས་སུ་རིམ་བཞིན་དར་ཁྱབ་བྱུང་བ་ཞིག་ཡིན་པ་རེད་འདུག། སྔོན་མ་སོག་པོ་དེ་མངའ་རིས་ནང་ཤུགས་ཆེན་པོ་འདུག་ཨ། ཁོང་ཚོ་གི་བརྒྱུད་ནས་བྱུང་ཡོད་རེད། ཕྱིས་སུ་རྒྱལ་རབས་བདུན་པ་བརྒྱད་པའི་ནང་ལ་བོད་རྒྱལ་པོ་མངའ་ཁོངས་སུ་བསྡུས་སྐབས་ལ་ཁོང་ཚོ་ཕར་ཕྱིན་རྗེས་ད་ཤོར་ཕྱིན། ད་སང་ཀིར་གི་སི་ཐན། ཀིར་གི་སི་ཐན། ཛར་གི་སི་ཐན། སྦལ་ཏི་སི་ཐན་ཟེར་དེ་ཚོ་རྩ་ནས་ད་ཁོ་རང་ཚོ་ད་ལྟ་དེ་ཉར་ཚགས་བྱས་ཏེ་ཡོད་རེད། མགོ་བོ་ལ་ཡང་རིགས་མི་འདྲ་མང་པོ་ཡོད་རྩ་བའི་ཁ་ར་ཤེས་རབ་རྡོ་རྗེ་ལགས་ཉེ་ལམ་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་ཁྲིད་པ་དང་། སློབ་གཉེར་བ་རྣམས་ལ་མགོ་བོའི་དཀྲོལ་སྟངས་ཀྱི་ཐད་སློབ་སྟོན་བྱ་རྒྱུའི་ཆེད་དུ་གདན་ཞུ་གནང་བ་ཞིག་ཡིན་པ་རེད། ད་བཙན་བྱོལ་ནང་ཟེར་བ་རེད་བ། ད་ཅིག་མགོ་བོ་དཀྲོལ་མཁན་ནང་ལོགས་ནས་ད་ཅིག་ཡག་ཤོས་རེད་ཅིག། ལྷག་པར་དུ་ན་ཤེས་རབ་ལགས་ཁོ་རང་ད་ཅིག་ཟློས་གར་གཅིག་པུ་མ་རེད། སྔོན་མ་ཟློས་གར་དུ་སློབ་སྦྱོང་བྱེད་གར་ཕེབས་པ་རེད་དེ། སྐབས་དེ་དུས་ཅིག་མགོ་བོ་དཀྲོལ་སྟངས་ཀྱི་ཐོག་ལ་མི་མང་པོ་ཅིག་གིས་དོ་སྣང་བྱས་ཡོད་རེད་མ་གཏོགས་དམིགས་བསལ་གྱི་སློབ་སྦྱོང་འདྲ་བོ་སྤྲད་རག་ཡོད་མ་རེད། ད་དེ་འདྲ་ཡིན་པའི་དུས་ཨ་ཅིག་ད་ད་ལན་གྱི་འདི་ནང་ལ་ད་ཅིག་ག་ལབ་དགོས་རེད། ད་ཅིག་བཙན་བྱོལ་གྱི་ནང་ལོགས་སུ་ཞིབ་འཇུག་བྱས་པ་ཡིན་ན་ད་ཤེས་རབ་ལགས་མ་གཏོགས་ཧ་ལམ་མེད་དེ་བཟོ་འདྲ་ཅིག། ད་དེ་འདྲའི་གི་གནས་ཚུལ་ཅིག་འདུག་སེ་གོ་ཡོང་དུས་ཨ་ནི་ཤེས་རབ་ལགས་ལ་གལ་ཆེན་པོ་བརྩིས་བྱས་ད་ལན་ཡིན་གཅིག་མིན་གཅིག་ད་དེ་འདྲ་ཅིག་ཟབ་སྦྱོང་གནང་ཐུབ་ན་ཡག་པོ་འདུག་ཞེས་བྱས། ཨ་ནི་ཤེས་རབ་ལགས་ཞུས་པ་ན་ཤེས་རབ་ལགས་ཁོ་རང་གི་ཁས་ལེན་ཨ་ནི་ད་ལན་འདུག་སེ་ཕེབས་བྱས་ད་ཉིན་ཆུང་ར་འདུག་ཟབ་སྦྱོང་གནང་ཡ་རེད། བོད་གཞུང་ཟློས་གར་གྱི་འཁྲབ་སྟོན་པ་རྣམས་ལ་སློབ་ཁྲིད་བྱས་པ་དེས། སློབ་མ་རྣམས་ནས་གདེང་འཇོག་ཆེན་པོ་གནང་བཞིན་ཡོད་པ་མ་ཟད། ཁོང་རང་ཉིད་ལ་མཚོན་ནའང་མི་ཚེའི་ནང་དུ་སློབ་ཁྲིད་གནང་བའི་ནང་འདོད་བློ་ཁེངས་ཤོས་བྱུང་ཡོད་སྐོར་གསུང་གི་འདུག། ཁོང་ཚོ་ད་མི་ང་རང་ཚོ་བོད་གཞུང་གི་ངོམ་རྒྱུ་ནི་མེད་ནི་མི་ཐད་རིག་པ་ཡོད་མཁན་ཚང་མ་ཧང་སང་ཡིན་བློ་སྤྲོ་པོ་བྱུང་སོང་། ད་ངའི་མི་ཚེ་ནང་ལ་ལས་ཀ་རབ་དང་རིམ་པ་འདྲ་མིན་སྣ་ཚོགས་སྤྱི་ཚོགས་ནང་ཞུས་ཡིན། ཡིན་ན་ད་ལན་ནང་བཞིན་འདོད་བློ་ཁེངས་ང་ཅིག་ཕལ་ཆེར་ངའི་མི་ཚེ་ནང་ད་ཁག་པོ་འདྲ་ཞིག་བྱུང་། དེ་རིང་དཔེ་ཉི་མ་15་རེད་དེ་ཉི་མ་བཞི་ང་རང་ན་སོང་ཡང་ན་ནས་ཕར་ལུས་སོང་། གཞན་ད་ཁོ་ན་ད་དཔེ་ཡག་འགྲིག་ཐག་ཆོད་ཡོད། ཨ་ནི་ད་ད་ལྟའི་ཆ་ལ་ཁོ་ཚོ་ག་ལ་གང་འཚམ་སྤྲོད་ཐུབ་ཀྱི་ཡོད་རེད་གི་ན། ཨ་མ་ད་ཞབས་བྲོ་ཁོ་ཚོ་སྤྲོད་ཐུབ་ཀྱི་ཡོད་རེད། ད་གཞན་དག་ནི་ད་ཁོ་དུས་དང་སྐབས་ལ་དཔེ་བའི་ང་ཚོ་གོ་སྐབས་ཅིག་རག་སོང་ན་ནི་དེ་ལྟ་རྒྱུ་རེད་མ་གཏོགས་གཞན་ད་ལྟ་ཆ་ལ་དེ་འདྲ་མེད། ངའི་མིང་ལ་སྐལ་བཟང་། ཨ་ནི་དེ་ཟློས་གར་ལ་ཕྱི་ལོ་2008་ནང་འཛུལ་ཞུགས་བྱས་ཡིན་ར། ཨ་ནི་ད་བར་དུ་ལོ་10་འགྲོ་ཞིག་འགྲོ་འདུག། རྒན་ལགས་འོ་རང་ཇི་ལྟར་ནས་འདི་འདུག་ཧ་ལ་བ་རེད། ད་སོ་སོ་ཤེས་རྒྱུ་དེ་ད་མི་རབས་གསར་པ་དེ་ཚོ་ལ་མར་སློབ་ཁྲིད་གནང་ཡ་དེ་གལ་ཆེན་པོ་རེད་ལབ་ནས་ཁོ་རང་ ད་དགོངས་པ་བཞེས་སྟངས་བརྗོད་རང་འདི་ཨེ་འགྲོ་རེད་ཤག་ད་ངས་ཤེས་ཀྱི་ད་མང་མ་ལབ་ན་ཨ་ནི་ད་ག་ཆུག་རེད་ལས་བྱ་ང་གྲོངས་ནི་གཞན་པ་སུ་ལས་ཕན་ཐོགས་མ་རེད་ལས་བྱ་མ་རེད། འོང་འདི་འདི་རྒན་ལགས་འོང་འདི་ཡག་པོ་ཡག་པོ་མཐོང་སོང་། འདི་ཁོ་རང་ག་ཤེས་མ་ཚང་མ་ལབ་རྐྱང་བྱེད་ཀྱི་འདུག་ང་ཚོ་ལ། ངའི་མིང་ལ་ཡ་ནོར་བུ་བསམ་འཕེལ་ཡིན། ཨ་ནི་ང་ད་ལྟ་ཟློས་གར་ནང་ལོགས་ལ་ཡ་རོལ་ཆའི་གི་ཁོངས་གཏོགས་ལ་ཡ་དེ་བྱེད་ཀྱི་ཡོད། ཨ་ནི་ད་རྒོད་པོ་གི་སི་ཊལ་སྐོར་བཏང་སྟངས་བརྗོད་པ་དེ་ད་དེ་རིང་མ་ཞིག་རག་མ་སོང་། ཨ་ནི་ད་ལྟ་རག་རྒྱུ་བརྗོད་པ་དེ་དངོས་གནས་ཀྱི་དཔེ་ཡག་པོ་དང་ཕན་ཐོགས་པོ། ཨ་ནི་མ་འོངས་པ་ཡིན་ནའི་ད་ཨ་ལས་སྒྲ་སྙན་འདི་བཏང་སོང་ན་དངོས་གནས་ཀྱི་ད་རྒོད་པོ་བཏང་སྟངས་ཀྱི་སི་ཊལ་བརྗོད་ར་འོ་འདྲ་རེད་ཤག་ལས་བརྗོད་ར་མི་གི་འོ་འདྲ་འདྲ་ཚོར་བ་བྱུང་སོང་། སྤྱིར་སྒྲ་སྙན་དཀྲོལ་སྟངས་དང་རྒོད་པོའི་དཀྲོལ་སྟངས་ལ་ཁྱད་པར་ཆེན་པོ་ཡོད་པ་རེད། རྒྱུན་ལྡན་གྱི་སྒྲ་སྙན་དཀྲོལ་སྐབས། མཛུབ་མོ་གཉིས་ལས་བེད་སྤྱོད་བྱེད་ཀྱི་མེད་པ་དེ་རྒྱ་འགྲིག་ཞེས་བརྗོད་སྲོལ་ཡོད་པ་དང་། རྒོད་པོ་དཀྲོལ་སྐབས་གོང་མཛུབ་ཕུད་པའི་མཛུབ་མོ་ཆ་ཚང་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་དང་། ཁོང་གིས་དེང་རབས་ཀྱི་རོལ་ཆ་མན་ཌོ་ལིན་ཞེས་པ་ནས་སྒྲ་གདངས་ཁག་ཅིག་གསར་གཏོད་ཀྱང་གནང་ཡོད་པ་རེད། ད་ངེད་ལ་ང་དེ་འདྲི་ག་འདྲི་བྱུང་། ད་ལྟ་ང་ཚོ་རྒོད་པོའི་གི་དཀྲོལ་སྟངས་འདི་དང་ཨ་ནི་ཅིག་སྤྱིར་བཏང་གི་སྒྲ་སྙན་དཀྲོལ་སྟངས་བྱོས་ར་བ། འདི་གཉིས་ཀྱི་བར་ལ་ཁྱད་པར་ག་རེ་འདྲ་བོ་ཡོད་ན། ད་ཁྱད་པར་འདི་ཐེབས་རྩ་ཚང་མ། ལགས་སོ་ལགས་སོ། ཁོས་གི་སོ་ཁྱད་པར་ཚང་མ། ཡིན་གྱི་དོར་བིན་པ་དང་ཁོ་འགྲོ་དགོས། ད་འདི་ལ་ང་ཚོ་ལ་ལ་འགྲོ་དགོས་རོ། དེ་ཁོ་ལ་ལ་རེ་སོ་ལ་རེ་སོ་ལ་རེ་སོ་འགྲོ་ཡ་འགྲོ། རེ་སོ་རེ་རེ་སོ་རེ་རེ་སོ་རེ་འགྲོ་ཡ་འགྲོ། འོ་དེ་དེ། ད་ནམ་རྒྱུན་ང་ཚོ་རེ་རེ་རེ་འདི་བཏང་བཏང་ནས་འོ་ར་ལ། པི་ལན་ཁོ་རང་གི་འོ་ད་འདི། འདི། འོ་དེ་ཁྱད་པར་ཆེན་པོ་ཆེན་པོ། མ་སིན་འདི་ནི་རེ་གཏོང་བྱས་ནས་ལག་པ་གི་ཨ་ནི་སོ་བྲལ། སོ་བྲལ་འོ་དེ། ཨ་ནི་ལགས་སོ་ལགས་སོ། ཨ་ནི་ཡང་གཞན་པ་དེ་འདྲའི་ཡང་ཡོད་མ་རེད། ད་དེ་ད་ག་རེད། མཉམ་བྱ་དང་ཡང་ལ་པུ་ར་དེ་ཞིག་དེ། དེ་ནི་རེད། ད་དེ་ཡང་སིན་འདི་རྡུང་ཡག་གི་ཐད་ལ་ཡང་མ་འདྲ་དེ་འདྲ་ཡོད་རེད་ཀྱང་། ཡོད་རེད། འདི་འདི་འཇར་འདི་སྒྲ་སྙན་འདི་འདྲ་ཟེར་ཡོད་རེད། ལའོ་ལའོ་ལའོ། ཤུགས་ཆེན་པོ་བཏང་དགོས་པ། ད་ཁོ་ལ་འདི་འཇར་འདི། ད་འདི་ནི་ཁྱད་པར་སོང་རེད། འདི་སླེབས་སང་། ཡིན་རྒྱུ་ད་དེ་ག་རང་རེད། ང་ཚོ་རྒྱ་འགྲིག་དང་། ལ་རེ་སོ་འགྲོ་དགོས་ར། ལའོ་ལའོ། ད་འདི་རྒོད་པོ་དེ་མོ་སྐད་འགྲོ་ར། ལ་རེ་སོ། ཨ་ནི་ཁོ་སྐད་དམའ་བོ་བྱས་ཁོ་རང་ཕོ་སྐད། ང་ཚོ་མི་སྐད་དེ་ཡང་མོ་སྐད་འགྲོ་ཅིག་འགྲོ་འདུག་ད་ལ་ཏྲ་ཏྲ་བཏང་གི་འདུག་འོ་དེ་འདྲ་བོ་ཞིག་འགྲོ་དགོས། ལགས་སོ། ད་གཞན་ནམ་རྒྱུན་ནས་ལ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 ་ར་ལ་ལ་ལ་འདྲ་བོ་ཞིག་འགྲོ་འདུག་ད་འདི་དེ་མ་ནིང་རོ། ལའོ་ལའོ། ད་ངའི་ལྐོག་དེ་ང་ཕོ་སྐད་ག་ཚོད་མོ་སྐད་འགྲོ་གི་རེད། ལགས། ངའི་མིང་བསྟན་འཛིན་འབྱོར་ལྡན་ལབ་ཡོད་རོ། ད་ད་ལྟ་ང་རང་ཟློས་གར་ནང་གི་བྲོ་པ་རྒན་ཤོས་ཤིག་ཡིན། ནམ་རྒྱུན་གྱི་ད་ཚོ་མངའ་རིས་གཞས་ཀྱི་སྒྲ་སྙན་བཏང་སྟངས་བྱོས་རོ། དེ་དང་ཁོ་རང་གི་མངའ་རིས་ཀྱི་སྒྲ་སྙན་བཏང་སྟངས་དངོས་གནས་ཁོ་རང་ཁ་ཁ་རེད་པད་ཁོ་རེད་རོ། ང་རང་ཚོ་ནམ་རྒྱུན་ཡིན་ན་ལྟོ་འགྲོ་ཤོས་ཡིན་ན་འདི་ནེམ་གི་འདུག་རོ། ཁོ་རང་ཡིན་ན་འདི་མཛུབ་གུ་འདི་ཤོད་དུས་པད་ང་ཚོ་ལ་ཏིས་ཁག་པོ་འདུག་རོ། ཁ་ལ་ནམ་རྒྱུན་ཡིན་ན་ང་ཚོ་སྒྲ་སྙན་བཏང་དུས་མཛུབ་གུ་འདི་གཉིས་མ་ཞིག་བེད་སྤྱོད་ཡོད་མ་རོ། ད་ཁོ་རང་སླེབས་དུས་ཡོད་དེ་མཛུབ་གུ་འདི་བེད་སྤྱོད་བཏང་བཅུག་འདུག་རོ། འོ་འདི་ཏིས་ཁག་པོ་ཡོད་དུས་ཨ་ནི་སྐྱེ་བོ་ད་གསར་པ་སྦྱང་ཡ་ར་རོ་མ་འདྲ་ཅིག། ང་དེ་རིག་ཅོ་ཁོ་རང་འདི་ངའི་མན་ཌི་ལིན་ནས་སྐུད་མེད་བརྒྱབ་ཡིན། ང་མན་ཌི་ལིན་སྦྱངས་ར་བ། ཨ་ལེ་ལེ། མན་ཌི་ལིན་ཁོ་སྐུད་པ་བཞི་འདུག་བ། ད་ང་ཚོ་འདི་ལ་སྔས་མ་བྱུང་ཤག་སྐུད་པ་བཞི། བྱེད་རྒྱུ་ད་རུང་ལ་དྭགས་མཐོང་ཡ་འདུག་སྒྲ་སྙན་ཆུང་ཆུང་དེ་འདྲ། ལགས་སོ་ལགས་སོ་ལགས་སོ། དེ་འོ་དེ་ནི་ངས་ད་གསར་གཏོད་ཟེར་ན་སྐུད་མ་ཟེར་ན་ག་རེ་ཡིན་ན་འོ་དེ་འདྲ་ཞིག་བྱུང་རེད། ང་ལ་ཨའི་ཌི་ཡ་དེ་འདུག་རག་སོང་། ལགས་འོང་རྒན་ལགས། ཏག་ཏག་བབས་འདུག་ལགས་སོ་རྒན་ལགས། ཨ་ནི་ད་ང་ཚོའི་ད་ལྟ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ཅིག་རྒན་ལགས་ཀྱིས་རྒོད་པོ་ཅིག་དཀྲོལ་ཡ་གི་འདོད་པ་ཡོད་པ་ན་སྔོན་འགྲོའི་གི་དཀྲོལ་ཡ་དེ་ད་ག་འདྲ་དཀྲོལ་དགོས་རེད། དེ་རྒན་ལགས་ང་ཚོ་ངོ་སྤྲོད་ཞིག་གནང་དང་རྒན་ལགས། ད་འདི་གལ་ཆེ་ཤོས་དེ་འདི་སྐུད་པ་དེ་ཆགས་ཀྱི་ཡོད། སྐུད་པ་ཕྲ་སྦོམ་བཟོ་ནས་འདི་ལ་བཞི། འདི་ལ་དྲུག་འདི་ལ་བརྒྱད། དེ་སྐུད་པ་ཕྲ་བོ་ཞེ་པོ་ཅིག་ནའི་ལོན་སྐུད་པ་ཕྲ་བོ་ཞེ་པོ་ཅིག་ཡོད་རེད། ཕ་གི་ཇུས་ཐག་བཟོ་མཁན་དེ་ཚོ་རྩ་ལ་ཡོད་རེད། ཨ་ནི་གྲིམ་བརྒྱབ་ནས་གཉིས་གཉིས་གཉིས་གཡོག་ཨ་ནི་འདྲ་པར་བཟོ་དུས་གང་བཞི་ཆགས་འགྲོ་རེད་བ། དེ་འདི་ཁོ་རིང་སུ་ཕར་བཟོ་ཡོད་རེད། ཨ་ནི་གཉིས་པ་དེ་ལ་གསུམ་གསུམ་དྲུག་འདུག་ས་རེད། འདིའི་ཐོག་ཁ་དེ་སྦོམ་ཤོག་དེ་ལ་བཞི་གཉིས་བརྒྱད། འོ་འདུག་སེ། དེ་ནས་རྒན་ལགས་སྐུད་པ་དེ་ལ་གསུམ་སྒྲིག་དགོས། དེ་ལ་གཉིས་སྒྲིག་དགོས། དེ་ལ་བཞི་སྒྲིག་དགོས། དེ་འདྲའི་ཁྱད་པར་ག་རེ་ཡིན་ན། ཁྱད་པར་འོ་དེ་སྐད་དབྱངས་བཟོ་དགོས་རེད། ང་སྐད་དྲག་པོ་ཞིག་བཏང་དགོས་ན་ཁོ་སྐུད་པ་དྲག་ད་ཁོ་འདི་འཛུགས་བདེ་པོ་བཟོ་ཡ་དང་པོ། ད་གཞས་བཏང་སྟངས་ལ་སྣ་མིན་སྣ་ཚོགས་འདི་ནང་ལ་གར་ཤོན་གར་མ་ཤོན་སེ། ཨ་ནི་ཞབས་བྲོ་དེ་ད་ཧ་ལམ་ཧ་ལམ་སུ་ལ་བསླབ་ནས་ཕལ་ཆེར་ཚང་མ་གིས་ཤེས་འགྲོ་གི་འདུག་ད་གར་མ་ཤོན་ཟེར་ཡ་འདྲ་བོ་དང་ཨ་ནི་ཅིག་གི་ཤོན་ནོར་བུ་སྐྱིལ་ཡ་ནོར་བུ་ཕབ་ཡ། ཨ་ནི་བཀྲ་ཤིས་སྐྱིལ་ཡ་བཀྲ་ཤིས་ཕབ་ཡ་དེ་ཚོ་དཔེ་ཁག་པོ་རེད་ཤག་ཁོ་འདབ་མ་རྩ་ཚིག་དེ་མ་ཤེས་ན་ཡང་འདི་གོ་བོ་བཏང་ཐུབ་མི་འདུག་ཁོ་རང་འདབ་མ་གི་དེ་རྩ་ཚིག་དེ་ཤེས་དགོས་ན་ཨ་ནི་གཞི་ནས་བཏང་ཐུབ་འདུག་གཞན་དཔེ་ཁག་པོ་རེད་ཤག་འོ་དེ་ཞུ་ཡ་ཡིན། ཏན་ཏན། འོ་དེ་དཀྲོལ་སྟངས་རེད། ད་ལྟ་རྒན་ལགས་ཀྱིས་གསུང་ཡ་གི་མགོ་བོ་དེ་སྦྱང་ཡ་ལ་ཅིག་ཨ་ནི་ཅིག་ད་མན་གྱི་རྔ་ཚིག་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་ཟེར་བ་རྒན་ལགས། ད་དེ་ད་མན་གྱི་རྔ་ཚིག་དེ་ཡང་ག་འདྲས་རེད་ཟེར་ན་རྒན་ལགས་ཡང་ཀྱིས། ཁོ་ཕ་གི་གཞས་ལ་དཔེ་བའི་གི་ཡང་ཁོ་རང་རྔ་ཚིག་འགྲོ་སྟངས་ཡོད་རེད། དུམ་དུམ་དུམ་ཏང་དུམ་ཏང་ཏང་ཏ་ནང་ཏང་དུམ་དུམ། འོ་དེ་འདྲ་བོ་ཅིག་དེ་འདྲ་འདྲ་བོ་འདྲ་བོ་ཅིག་རྔ་ཚིག་དེ་ཡག་པོ་ཤེས་སོང་ན་ཨ་ནི་དེ་ཡག་པོ་འགྲོ་ཐུབ་པ་རེད། དེ་རྔ་ཚིག་མ་ཤེས་ན་འདི་ནག་ཁྲོག་རེད། ངའི་མིང་ལ་ང་བསྟན་འཛིན་ཡོན་ཏན་ཡིན། ང་བྲོ་པ་རྒན་པ་ཡིན། འདི་གཉིས་ལ་འགྲམ་ངེས་འདི་གོས་པོ་ལ་གཅིག་ཁོང་ཡིན། འདི་གཉིས་མ་ང་ཚོ་རྒན་ལགས་ཐང་མ་གཅིག་ཁྱོག་སི་འགྲོ་ཅིག་བེ་སིག་འགྲོ་ཅིག་རོང་ཆུང་ཞེས་ཅིག་ལབ་སི་ར་ཞེས་ཁོ་རོ་ད་ལབ་མ་སོང་། འདི་ལག་པ་འདི་ཁྱི་གོ་རེ་ར་བྱོས་ར་འོ་འདི་རྒན་ལགས་ད་བེད་ཁ་ཁ་འགྲོ་རེད། རྒན་ལགས་ཀྱིས་གཞས་ད་དཔེ་ཡག་པོ་ལབ་སི་ར། ཨ་ནི་རྒན་ལགས་ཉི་མ་མང་པོ་ཞུ་མ་སོང་། ཉི་མ་15་འགྲོ་ལ་ནི་15་ལ་15་ལ་དཔེ་ཡོད་ར་གཞས་ཡག་པོ་དཔེ་ཤེས་སོང་། ཨ་ནི་རྒན་ལགས་ད་ང་འདི་ཞིག་ནས་ཞུ་བསམ་སོང་། ད་ལྟ་ད་བོད་གཞུང་ཟློས་གར་ནང་ལ་ཨ་ནི་ཞིག་འཁྲབ་སྟོན་པ་དེ་གས་དེ་ན་སྒྲ་སྙན་ག་ལ་གང་འཚམ་ཞིག་སྤྲོད་ཐུབ་ཀྱི་ཡོད་རེད་བ་ལ་རྒན་ལགས། ད་ཁོ་ཚོ་གི་ཨ་ནི་ཅིག་གོ་བོའི་གི་རྩལ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཅིག་ཡང་དམིགས་བསལ་གྱི་རྒན་ལགས་ཀྱིས་ང་ཚོ་ཅིག་གཟིགས་འབུལ་ཞིག་གནང་དང་། ལགས། ད་འདི་ཁོ་རང་ཚོ་ལ་ངས་ག་དུས་ནས་ཞུ་གི་ཡོད། ངའི་ལག་པའི་རྩལ་དང་ལུས་ཀྱི་རྩལ་དང་ལུས་ཀྱི་རྩལ་ཟེར་གཉིས་ཡོང་གི་འདུག་ཨ། ག་དུས་ནས། ལགས། ལུས་ཀྱི་རྩལ་སྟོན་ཡ་ལ་ཡང་ལུས་རྩལ། ལུས་ཀྱི་རྩལ། སྐྱིད་པོ་བཟོ་ཡ་སེམས་གཟུགས་པོ་བདེ་པོ་བཟོ་ཡ་ལ་ཡང་ལུས་ཀྱི་རྩལ། ད་འདི་ཚོ་ཆད་མེད་ནང་ཞུགས་བསྡད་པས་ན། ཨ་ནི་ཉིན་གྱི་ཉིན་གྱི་ད་ལྟ་ངའི་གཞས་ག་ལ་གང་འཚམ་གྱི་ངའི་རི་ཀོར་ཌིང་ཁ་རག་སྤེན་པ་ང་གཉིས་ཀྱིས་བྱས་བཞག་ཆོག་དེ་གཞས་ཡོད། དེ་ཕུལ་ཡིན། གཞས་ཚིག་ཡོད། དེ་ཕུལ་ཡིན། ཨ་ནི་དེ་ལ་ཉན་གྱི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 ་བྱས་རོལ་ཐུབ་ན་ཨ་ནི་ག་རུ་ཀོ་ར་བྱས་ན་ཁོ་རང་བཞིན་གྱིས་དེ་ཤེས་ཡོང་གི་རེད། ད་དཀའ་ལས་ཁག་ཤོས་དེ་འདབ་མ་དེ་རྡུང་མ་ཐུབ་དེ་དཀའ་ལས་འདུག་ནོ། ད་དེ་ཡང་མཐེབ་རྒྱག་སྟངས་དེ་ཐོག་ལ་ཡང་ཅིག་མ་འདྲ་དེ་འདྲ་ཡོད་ན་མ་འདྲ་ཁྱེད་ལ་ཅིག་ང་ཚོ་གཟིགས་འབུལ་ཞིག་གནང་། ད་འོ་དེ། མཐེབ་ཤད་ཟེར་གི་རེད་བ། ནོ། དེ་ནི་མཐེབ་ཚག་དེ་ནི་བསྡུ་ཡ་དེ། ནོ་ནོ། ཨེ་ནི་དེ་ཡང་ཟིན་འདི་མེད་པར། ཡང་རོ་ལིང་། འོ་དེ་ཚོ་རེད། ད་འདི་ཚོ་རྩལ་འདི་བས་ཡག་པོ་ཤེས། ཁོ་རང་རྒྱུན་ཆད་རྟག་པར་རེ་བཞིན་སྐར་མ་2-3་དེ་འདྲ་པེག་ཊིས་གནང་གི་བསྡད་པ་ཡིན་ན་ཨ་ནི་རེ་བ་ཆེན་པོ་རེད་ཞུ་ཡིན། ལགས་སོ། ཨ་ནི་རྒན་ལགས་ད་སྒྲ་སྙན་ད་ལྟ་གོ་བོ་བཏང་ཡོང་དུས་སྐབས་སུ་ཨ་ནི་ཅིག་སྒྲ་གི་སྒྲིག་སྟངས་ཐོག་ལ་ཡང་མ་འདྲ་དེ་འདྲ་ཡོད་རེད། སྒྲ་སྙན་གཞན་པ་དང་། སྐད་སྒྲིག་སྟངས་མཐོ་དམན་ལྔ་འདུག་ང་རང་ཚོ་བོད་ཁ་བ་ཅན་གྱི་དེ་རོལ་དབྱངས་ཀྱི་དེ་ནང་ཅིག་སྒྲ་རིག་པ་གི་ཐོག་ལ་ཅིག་ཕྱིན་ན་སྒྲ་མཐོ་དམན་ལྔ་འདུག་ཨ། བུའི་སྐད་གཉིས་འདུག་མ་ནིང་གཅིག་འདུག་བུ་མོ་སྐད་གཉིས་འདུག་འདི་ལྔ་དེ་རེད། འདི་ལྔ་དེ་ཁོག་ཚུད་སོང་ན་ཨ་ནི་གཞས་ག་བ་བཏང་བཏང་སོ་སོ་ཁོག་ག་བ་བཀྱག་ཐུབ་ཐུབ་བཀྱག་ཐུབ་མཁན་ཐུབ་པ་མ་ཐུབ་ལ་མ་ཐུབ་པ་སྒྲ་དེ་འབབ་ཐུབ་ཀྱི་འདུག་འོ་དེ་རེད། བུའི་སྐད་གཉིས། མ་ནིང་གཅིག་མོའི་སྐད་གཉིས། སྤྱིར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད། རྒོད་པོ་དཀྲོལ་ཐུབ་མཁན་ཆེས་དཀོན་པ་ཞིག་ཡིན་ནའང་། མི་རིགས་ཀྱི་རིག་གནས་དེ་དག་རྒྱུན་འཛིན་གྱི་ཆེད། ཁོང་གིས་ཕྱི་ནང་གི་གཞས་པ་དང་། ཟློས་དགེ། སློབ་ཕྲུག་བཅས་ལ་རྒོད་པོའི་དཀྲོལ་སྟངས་ཀྱི་ཐོག་ལ་ལམ་སྟོན་ཅི་ཐུབ་གནང་དང་གནང་མུས་ཡིན་པ་རེད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བོད་པའི་གཞས་པ་ཁ་རག་སྤེན་པ་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྒོད་པོའི་ཐོག་ལ་ཡ་རྒན་ཤེས་རབ་རྡོ་རྗེ་ལགས་ཡ་མཁས་པ་རེད་ཤག་ཕྱོགས་སུ་གྱུར་པ་རེད་ཤག་ཞུ་ཡ་ཡིན། ང་རང་ལ་ཡ་ཆ་བཞག་པ་ཡིན་ན་རྒན་ཤེས་རབ་རྡོ་རྗེ་ལགས་ཡ་མཉམ་དུ་རྩ་ནས་རྒོད་པོ་སྦྱང་ཡ་གི་གོ་སྐབས་སྐལ་བ་བཟང་པོ་ཞིག་བྱུང་སོང་། སྟོད་མངའ་རིས་ཀྱི་ཁ་རག་སྒྲ་སྙན་རྒོད་པོ་ལ་ཡ་བཏང་སྟངས་མ་འདྲ་མང་པོ་ཞིག་འདྲ་ཡོད་རེད། འདིའི་ནང་ནས་ང་རང་ཡང་དམིགས་བསལ་གར་གླུའི་གི་སྒྲ་སྙན་དཀྲོག་སྟངས་དང་སྙན་ཆ་སྟོན་སྟངས་ཐེབས་རྩ་རྒྱག་སྟངས་འདི་འདྲའི་སྒང་ལ་ཡ་སྦྱང་ཡ་གི་འདོད་པ་ཡོད་ལ། རྒན་ཤེས་རབ་རྡོ་རྗེ་ལ་ཡ་རྩ་ནས་ཟབ་ཞིང་རྒྱས་པ་སློབ་སྟོན་རག་སོང་ཞུ་ཡ་ཡིན། ང་རང་ཡ་ཟབ་ཞིང་རྒྱས་པ་སྦྱངས་པ་ཡིན། དེ་ཡང་མ་ཟད་རྒན་ཤེས་རབ་རྡོ་རྗེ་ལ་ཡ་མཉམ་དུ་གཞས་ལྔ་དྲུག་ཅིག་སྒྲ་འཇུག་བྱེད་ཡ་གི་གོ་སྐབས་སྐལ་བ་བཟང་པོ་ཞིག་བྱུང་སོང་། ངའི་མིང་ལ་ཡང་ཨ་ནི་བློ་བཟང་ཟླ་བ་ལབ་ཡོད། ད་ལྟ་དེ་ང་རང་བོད་ཁྱིམ་སེ་ལ་ཀུའི་ལ་ཡང་དེ་བ་རྒྱ་ལ་བྱེད་བཞིན་པ་ཡིན། ཨ་ནི་རྒོད་པོ་གི་བཏང་སྟངས་དེ་ཡང་ང་ཚོའི་ནམ་རྒྱུན་གྱི་སྒྲ་སྙན་ལས་མི་འདྲ་བ་ཅིག་ད་སྐད་ཡིན་ན་རེད། ཁོ་བཏང་སྲོལ་ཡིན་ན་རེད། ག་རེ་ཡིན་ན་ཏོག་ཙམ་མ་འདྲ་བ་ཅིག་ཡོད་རེད། འདི་ད་ལྟ་ངེད་ཀྱི་འདུག་བསླབ་གནང་མཁན་དེ་ནི་རྒན་ཤེས་རབ་རྡོ་རྗེ་ཁོང་རང་ཆགས་བསྡད་འདུག་ད་སྔོན་མ་ཕྱག་ལས་ན་ནི་ཅིག་དཔེ་རྒན་རབས་ཚོ་ཡོད་དུས་མང་པོ་ཡོད། ད་དེང་སང་ཉུང་དུ་ཉུང་དུ་འགྲོ་བ་འདུག་ཡང་བར་སྐབས་དེ་ལ་ཡང་ང་རང་ཚོ་སློབ་ཕྲུག་ཕྲུ་གུ་དེ་འདྲའི་སྦྱང་མཁན་ཡོང་གི་འདུག་ཤེས་ཀྱི་མ་རེད། གཉའ་ཆག་རེད་ཟེར་བའི་ཡང་ཁ་ཤས་ནི་ཡག་ཐག་ཆོད་སྦྱང་འགྲོ་གི་འདུག་དཔེར་ན་ང་དགུན་ཁ་དེ་བསྡད་ཤོར་ནས་ཕྲུ་གུ་ང་རང་ཁྱིམ་མཚེས་ཕྲུ་གུ་གསུམ་བཞི་ཞིག་སླེབས་སོང་། ཁོང་ཚོ་ཁྲག་ཁྲག་སྦྱང་ཕྱིན་སོང་། ད་ལྟ་ཁོང་ཚོ་ཅོན་ཏ་ར་ལ་ཡོད། ལགས་སོ་རྒན་ལགས། ཨ་ནི་ད་རྒན་ལགས་ང་ཚོ་ད་ལྟ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཅིག་སྒྲ་སྙན་གྱི་ཆ་ཤས་དེ་གི་དེ་ཡང་ཅིག་རྒན་ལགས་ངོ་སྤྲོད་གནང་རོགས། ད་སྒྲ་སྙན་གྱི་ཆ་ཤས་དེ་དང་འདི་ལ་ང་ཚོ་ཟིང་དིས་ཞུ་འདུག་ཨ་ནི་འདི་ཕོ་སྐད་རེད། འདི་ཕོ། འདི་མོ་སྐད། ཟིག་ཨ་ཏོ། འོ་དེ་རེད། ཕོ་སྐད་དེ་སླེབས་སོང་ཨ། མོ་སྐད་དེ། འོ་དེ་རེད། ཨ་ནི་འདི་དཀྱིལ་མ་དེ་རེད་ད། གང་ལྟར་མ་ནིང་མ་ནིང་ལ། རྟ་མགོ་བྱེད་རོགས་ལ། ཨ་ནི་འདི་ལ་མཚོ་ཆེན། མཚོ་ཆུང་། གཞོང་པ། ཨ་ནི་འདི་ནི་ཡར་ལ་གཞོང་པ་ཟེར་གི་དེ། འདིའི་པོར་ཤན་དེ་ལ་གཞོང་པ། མཚོ་ཆེན་མཚོ་ཆུང་གཞོང་པ། འདུག་སེ་མཚོ་ཟེར་གི་འདུག་ཁ་ཤས་ཀྱིས་ཡང་འདི་ལབ་ཀྱི་འདུག་གྲོད་པ་ལབ་ཀྱི་འདུག་ཁ་ཤས་ཀྱིས་རྫ་མ་ལབ་ཀྱི་འདུག་ཨ་ནི་གཞན་དག་ད་ག་རེད། རྟ་མགོ་གསེར་ལ་བྱ་ཡོད། རྟ་མཇུག་གཡུ་ལ་བྱ་ཡོད་ཟེར་ཏེ་དེའི་ལྗང་གུ་བྱུག་ཡ་དང་དེ་ཚོ་ཁོ་རང་ཤེས་པ་ཡོད་རེད། ཨ་ནི་འདི་གསེར་གྱི་ཨ་ལོང་ཡོད་ཟེར་འགྲོ། ཨ་ནི་ཙི་ཙི་ར་མི་ཙི་གུ་ཡོད་ཟེར་འགྲོ། ཨ་ནི་ར་པ། ཨ་ནི་ད་རྒན་ལགས་ང་འདི་ཞིག་ག་ནས་ཞུ་བསམ་སོང་། ད་རྒན་ལགས་འདྲ་བོ་ན་དངོས་གནས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་རྒོད་པོ་དཀྲོལ་ཐུབ་མཁན་ད་རྒན་ལགས་གཅིག་པུ་ཆགས་བསྡད་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ཨ་ནི་ཅིག་རྒན་ལགས་ནམ་ཞིག་ཨ་ནི་ཅིག་མ་བཞུགས་པའི་དཀའ་ངལ་དེ་འདྲས་བྱུང་སོང་བས་ན། ད་དེའི་གི་དུས་ཚོད་ལ་ཨ་ནི་ཅིག་སྒྲ་སྙན་དེ་ད་ལྟ་རྒོད་པོ་དེ་སྤྱི་ཚོགས་ནང་གནས་དགོས་ཡ་དེ་ཨ་ནི་གནད་འགག་ག་ཚོད་འདྲ་ཞིག་གཟིགས་ཀྱི་འདུག་ལགས། ད་འདི་དངོས་གནས་བྱས་ན་ད་ཧང་སང་ཡ་གནད་འགག་ཆེན་པོ་ཆགས་འདུག་ལ། ད་ངས་ཨིན་ཇི་སྐད་མེད་ལ་ཁྱེད་རང་ཅག་ཡག་པོ་ཞིག་མ་སྦྱངས་ན་after me dying འདི་ཆགས་ཀྱི་རེད། ཨ་ནི་དེ་ཕངས་པོ་དེ་ཞིག་ཆགས་ཀྱི་རེད། གང་ཟེར་ན་ང་ཚོ་འདི་ང་རང་ཚོ་ད་ཁ་བ་ལྗོངས་ཀྱི་རོལ་དབྱངས་ནང་ནས་འོ་ན་མེད་ན་ཅིག་འདི་ངས་ག་དུས་ནས་འདི་དཔེ་དད་པ་བྱེད་ཀྱི་ཡོད། བྱས་ཙང་འདི་ཅིག་མེད་པ་ཆགས་སོང་ན་ཨ་ནི་ཚར་ཚར་རེད། ཨ་ནི་ད་ག་ལེ་ག་ལེ་ལངས་རེད། ལགས། ཨ་ནི་རྒན་ལགས་ཀྱིས་ད་འདི་གནས་ཡ་ལ་ཐབས་ཤེས་འདྲ་བོ་ག་རེ་གཟིགས་ཀྱི་འདུག་རྒན་ལགས། ད་ང་རང་གི་ཕྱོགས་ནས་གང་ལྟར་སློབ་ཕྲུག་ག་ཚོད་ཡོང་ཐུབ་ཐུབ་སུ་ཡོང་ཕེབས་ན་དེ་ལ་སྤྲད་ཡ། ཨ་ནི་ཁོང་ཚོ་གི་ཉར་ཚགས་བྱེད་ཐུབ་ན་ཨ་ནི་འདུག་སེ་མུ་མཐུད་ནས་མི་རབས་ནས་མི་རབས་མུ་མཐུད་ཀྱི་ཐུབ་ཀྱི་ཁོ་རང་བདག་གཉེར་བྱེད་ཐུབ་མཁན་ཅིག་བྱུང་ན་ཨ་ནི་དེ་རེད། ད་དེ་བྱེད་མ་ཐུབ་ན་ཨ་ནི་ད་ལ་དྭགས་དང་སྤི་ཏི་དང་དེ་ཡོད་དེ་ཡོད་རེད། སྙིང་རྗེ་ངས་ད་ཝརཀ་ཤོབ་ཚར་ཁ་ཤས་ཤིག་སྤྲད་ཚར་ནས་ལ་དྭགས་ཀལ་ཅར་ཨེ་ཀ་ཌེ་མིག་ལ་སྤྲད་ཡིན། མི་མགོ་ཉི་ཤུ་རྩ་གྲངས་ཅིག་ལ། མི་སློབ་ཕྲུག་ཁ་ཤས་ཅིག་ད་ཁོང་ཚོ་ལ་རེ་བ་རྒྱབ་ཀྱི་ཡོད། ད་ ཚེ་རིང་།